ཧེ་ལོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་རྣམ་པ་ལ། ཨ་ནི་ད་རིང་ཡང་ཡང་བསྐྱར་བརྙན་ཐུང་ཨ་ནི་ད་པི་རེང་བརྙན་ཐུང་ཅིག་བཟོ་ཡ་ཡིན། ཨ་ནི་ག་རེ་ལབ་ན་ད་ཁ་སང་ངའི་སྤུན་ཀྱག་བུ་མོ་ཡོད་ར། ངའི་སྤུན་ཀྱག་བུ་མོ་དང་པཱ་ལགས་གཉིས་སྐད་ཆ་བཤད་ནས་ད་པཱ་ལགས་ཅིག་གི་ཕོན་ཡོད་ར། འོན་ཏེ་ཞེ་དྲག་ཡག་པོ་འགྲོ་གི་མི་འདུག་ལབ་ཟེར་ར། ཨ་ནི་འོན་ཏེ་ཙང་སྤུན་ཀྱག་བུ་མོ་གིས་ད་པཱ་ལགས་ལ་སར་པ་རའི་སི་བྱེད་དུས་ལ་ཕོན་ཅིག་ཉོས་ད་ལབ་ཟེར་ར་ང་ལ། ཨ་ནི་ཝན་པ་ལ་སི། ཨ་ནི་འོན་ཏེ་ང་ཉོ་བ་འགྲོ་ཡིན། མཉམ་དུ་ལ་ད་པཱ་ལགས་ལ་པི་རེང་འདྲ་ཅིག་བྱས་ཡིན་ར། མོ་ཡི་མཉམ་དུ་ལ་པཱ་གི་རི་ཨེག་ཤན་ག་འདྲ་འདུག་ད་ང་ཚོ་པི་རེང་བྱེད་དུས་པཱ་གི་རི་ཨེག་ཤན་ག་འདྲ་འདུག་ཅིག་ཅིག་ལྟ་ཡ་བྱས། ཨ་ནི་ནེག་སི་ཨ་ནི་པཱ་ལགས་ལ་ད་ཕོན་དངོས་གནས་དེ་ཁོ་རང་སྤྲད་ཡིན་ར། ཨ་ནི་ཕོན་དེ་ནང་ལ་ངེད་ཀྱིས་ད་ཡི་ཙི་ཞིག་བླུགས་ཡིན་ར། ཕོན་ད་ལྟ་ང་ལ་ཝན་པ་ལ་སི་ཅིག་རྒྱབ་ཤ་ཁ་ལ་ད་ཤོག་སྒམ་བརྗོད་ར། འོན་ཏེ་ཡོད་ར། འོན་ལ་ཡི་ཙི་བླུགས། ཨ་ནི་བྱས་ནས་པཱ་ལགས་ལ་ད་ཨན་བོག་སི་བྱེད་བྱས་ཡིན་ར། ཨ་ནི་པཱ་གི་རི་ཨེག་ཤན་ག་འདྲ་སྟོན་ར། ད་ང་ཚོ་ཕར་ཀུ་ཤན་ནང་ང་འགྲོ་ཡིན། ཕོན་ཉོས། ནེག་སི་ཌེ་དེ་ལ་ནི་ང་པཱ་ལགས་རྩ་ལ་འགྲོ་ནས་ནི་ངས་བརྙན་ཐུང་བཟོ་ར། ཡ་ཡ། གལ་སྲིད་བརྙན་ཐུང་ལ་གསར་པ་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་མུ་མཐུད་ནས་བརྙན་ཐུང་མགྱོགས་ཚོ་འོན་ཏེ་བཟོ་ར། ཡ་ཡ། ཨ་ནི་ཕ་ལི་ལ་སྟོན་གོ། ཕོན་ཉོ་ལེ་ཡིན་ཐུ་ཏེ། ནི་ནི། ཨན་བོག་སིང་། ನಾನು ಮೊಬೈಲ್ ಎಲ್ಲ ಕಡ್ಕೊತಾ ಇದೀನಿ ಇವಾಗ. པཱ་ལགས་ཡ་རྒྱུགས་ཤིག་པེ་ས་ཤ་ལོན་ཐོག་པ་ས་ན་དེ། ನಿಮ್ಮ ಹತ್ರ ಯಾವ कवर कर दे रहे। ཨོ་ཁེ་ས་དེ་ཅ་ལག་ཁྱེར་ལེ་ཡིན་ཐང་། པཱ་ལགས་ལ་དེ་ཆེ་པི་རེང་དེ་རྫུན་མ་དེ་རེད། དངོས་གནས་ཕར་ཞིག་རེད། ཨོ་ཁེ་འགོ་བཙུགས་ཡིན། པཱ་ལགས་ཚ་དེ་དེ། དེ་ནས་ཆུ། དེ་ག་རེད། པཱ་ལགས་དེ་ག་རེད། པཱ་ལགས་དེ་ག་རེད། ཅི་ཅི་ཁ་སྐད་ཤེས། ཁ་ཤེས་ཁ་ཤེས་ལེ། ཉོས་དེ་རེད། ཁ་ཅིག་ཉོས་དེ་འདྲ། དེ་ར་ཨེ་རེད་ཟེར་དེ་མཚམས་མཚམས་པུ་ར་ཀ་ལར་པུ་ར་ཌིམ་ཆོར་པུ་ར་ནག་པོ་ཆོར་པུ་ར། ཕོན། ཁ་ཅིག་ཉོས་དེ་འདྲ། ཤུ་རུ་མ་ཤ་ངེ་མཉམ་དུ་ཉོས་ཡ་ནི། ཁ་ཅིག་མ་ཤ་ཁུ་ཅིག་ཉོས་ཡ་ཟ་མ་ཆ་ཉོས་ནི། ཁ་ཅིག་ཆ་ཁ་ཅིག་ཉོས་ར་ཙི་མ། ཨོ་ཕར་ར་གར་ས་དེ་བ། དུས་ཆེན་ཀ་ལ། ལེ་ཊེ་སི་ནི་ངེ་ལེ་ཊེ་སི་ཉོས་པ་ལེ་ཊེ་སི། དེ་རོ། ཨའི་ཕོན་ལ་པ། མ། ཀ་ཁོ་ལེ། མ་རེད་ཕོན་ཀ་ཁོ་ལེ་པ། ཁ་ས་S1་ས། ཝན་པ་ལ་སི། ཝན་པ་ལ་སི། ཝན་པ་ལ་སི་ལེན་པ། ངས་ཁུ་ཚི་ཉོ་ལ། པཱ་ལགས་ཁུ་ཚི་སར་པ་རའི་སི་བྱ་ལ་སར་པ་རའི་སི། ཡང་ངས་ཁ་པེ་ས་ཡིན་ད། ད་ཁ་པེ་ཁ་ལ་ནང་ལོ་གཅིག་ཆུ་ར། སི་ཀི་རིན་ག་ད་ཚང་མ་ག་རིན་པ། ཁ་པེ་ཤི་བིལ་ད་ཚང་མ་ངས་སྦྱིན་ཏོ། ངས་ད་ཆུ་ཚི་སྦྱིན་ད་ལ་ཐོ་ཅི་ད་ལ་མ་དོ་བས་སྦྱིན་ད་ལ་བི་ཏུ་སོ་ལ་ས། པཱ་ལགས་རི་ཨེག་ཤན། མ་ར་སྦྱིན་ད་ངས་ཁ་སང་ལབ་ཚར། ཨོ་ཆོས་འཛིན་ལགས་ཐུགས་རྗེ་ཆེ་གནང་། ད་ང་རང་ཉོ་ག་འགྲོ་སོང་། ད་སྣང་བ་འགྲོ་ན་མ་འགྲོ་ཉལ་རེད་འདུག་དེ་རེད། रुको जरा, सबर करो। ཡ། ས་ས་ས། ང་ཉོ་ག་འགྲོ་ཤི་ཧ་གི་ས། क्या? तुम्हारा कपड़ा धो लो, हाँ? ठीक है? हाँ? ད་དེ་འདྲ་འགྲིག་འདུག་མཚམས་མཚམས་བུ་ནག་པོ་ནག་རྐྱང་ཆགས་འགྲོ། དེ་རོ་བཟོས་རོ་ཆུན་ཏེ། ཨ་འདྲ་ངོ་ན་ཚིས་ཏེ་པཱ་ལགས་ཆོག་པཱ་ལགས་ཁ་ཅིག་ཁ་ཅིག་རང་ང་། ཀེམ་ར་འདྲ་འདུག་པཱ་ལགས་དེ་ཕོན་ཡག་པོ་མི་འདུག་ལབ་ས་ར་ཉིན་ཅིག་ཨ་ནི། ཨོ་དེ་ད་དེ། ཕོན་ཡག་པོ་མི་འདུག་ལབ་ས་ར། ཁ་ཅིག་དེ་ངས་པྲེང་ཅིག་ཁ་ གོ་ཁོ་ཡོད་གི་འདུག་གོ་ཁོ། ཨོ་ཁེ། གོ་ཁོ་ཡ་ས་གོ་ཁོ། Few moments later. One. པཱ་ལགས། ད་འདི་ཕ་ཤ་ད་འདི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 ། ཛི་མ་ཛི་མ། ཛི་མ་ར། ཨོ་དེ། ཛི་མ་ར། ཝེ་མ་ཡུ་པོ་དོ་ད་ཁ་པེ། ན་ཅག་ན་ཅག་ཡོད་ཨེ་ཏི། སུ། དེ་ད་ཁ་པེ། ང་རང་ག་ཡ་རེད། ང་ཁ་སང་ལབ་སོང་མོ་རང་ང་རང་ཉོས་ཤིང་ད་མ་ཤ་གི་སྙིང་རྗེ། མ་ཤ་ང་མཉམ་དུ་ཉོ་ཟེར། ང་ཚོ་ཁོང་ཚོ་འདི་འདི་ར་ཡོད་ཟེར། ཨེ་ཟེར། ཨོ་ཕོ་འདི་ར་ཡོད་ཟེར། 1029། དེ་ཡང་བྲལ་འདུག་དེ་ངའི་སི་ཀྲིན་གར་གར་ཚར་ད་དེ། རྒྱབ་ལོགས་ཀ་བར་ཉོ། རྒྱབ་ལོགས་ཀ་བར་འདི་ཡོད་ད་མི་འདུག་སི་ཊོག་ལ་མི་འདུག་ཚོང་ཁང་མང་ཆེ་ད་ངས་ལྔ་བཞག་ཡོད། ཀ་བར་འདི་ཡོད་དེ་ན་ཡོད་དེ་ན་ཡོད། དེ་ཡོད། ཡོད་རེད། ཡོད། ངས་གསར་པ་ཉོ་ཀ་བར་འདི་ཡང་ད་རྫོགས་ཚར་ཤག་ད་ཁ་པེ། ཁ་པེ་དང་ནི། 8 དང་500་བཅས་འོ་ཧོ་རན། ད་ལྟ་ཀ་བར་ནས་ཉོ་བ་འདི་ག་ལ་ག་རེ། ཨ་ནི། ཚང་མ་ནི་ང་ཉམས་ལ་སོང་། ལོ་གསུམ་ལོ་གསུམ་ལྷག་སོང་ཡང་འདི། ང་གོ་སེ་ཁྱེད་ཚོ་ལོ་རེ་འཇོག་ཀྱང་མེད། ཨ་ཅེ་ཆེ་ནང་ལ་ང་ལ་ད། ས་ཡིན། ག་རེ་ཟེར་ཆོག་ལ། ཁྱེད་ཀྱི་རེ་ཤིན་ཏི་ལ། ང་ལ་མོ་བེལ་ཁྱེད་ཀྱི་ཁ་སང་མོ་བེལ་ཞིག་དགོས་འདུག་ལམ་པ། ང་ཉོ་འདུག་ལམ་པ། ཨ་ལེ། པེ་ཤ་མ་ང་ལ་བཏང་གི་སེམས་ས་ཁོ་ཚོས་ཁོ་སེམས་ས་ང་ལ་དགོས་མཁོ་ཡོད་ད་དེ་ད་དང་པོ་མོ་བེལ་རྫུན་མ་རོ་ཞིག་བལྟས་སོ། ང་ཁོ་ནས་ངས་ཁོ་དེ་རོ། ད་ག་ལ་ཡི་བས་ས། ག་ལ་འོར་ལ་ད་ཐུགས་ཆེ་ལ། ཁྱེད་ཀྱིས་པ་ལ་རེ་ཤིན་ཏན་ཡིན་ལ། ངས་ང་ར་ས་ལོ་ཁོ་མ་ས་ཡི་དུ་ཟེར་ལ། ཁྱེད་ཀྱིས་ལ་ངས་ཁྱོད་ལ་ཡི་དུ་ཟེར་ཀན་ཏན་ཅིག་སྤྲད་འོ་ལ་ས་ཁ་ལ་འོ་ས་ཁ་ཤས་ཡི་ལན་ད། པ་ལ་ལ་ཕོན་ཉོ་ཡིན་ལ་པ་ལ་ཁ་ཅིག་ཕོན་ཡག་པོ་འདུག་མི་འདུག་ལས་འདུག་ས་ར། ཨ་ནི་ཁྱོད་རང་ཡུ་ཊུབ་བཟོས་ལ་མཉམ་དུ་ལ་ཨ་ནི་ཁྱོད་རང་ཕོན་ཉོ་རྒྱུ་ལ་ཁྱོད་རང་ངའི་པེ་ཤ་བསྐུར་དགོས་ལ་པ་ལ་ཕོན་ཉོ་ཨ་ལ། ཡ་ཡ་ལ་ཨེ་པ་ལ་རེ་ཤིན་ཏ་ལ་དང་ཉན་རྫུན་མ་བྱེད་ལ་པ་ལ་རྫུན་མ་བྱེད་དགོས་པས་ལ་ད་ངས་ག་ལ་བྱུང་སོང་ད་ཡི་ཙི་ཡི་ཙི་ལི་རེད་པ་ཡི་ཙི། ང་ཏང་ར་ཡིན་སེང་ཞིག་ཡོང་སོང་ཟེར། ད་འགྲོ་བ་འདི་ཡག་པོ་ཡོད་དེ། ཡག་པོ་དེ་ཡང་ང་ཚོ་ཡང་མཚམས་མཚམས་ཟ་དགོས་པ་མ་ཟ་ལ། དེ་ཡ་ཀ་བར་དེ་ངས་རྗེས་ལ་ཡག་པོ་ཞིག་ཉོ་མི་འདུག་ད་ཀུ་ཤ་ནང་ཚང་མ་ར་མ་ཟ་ཡིན་གི། ད་འགྲོ་བ་ད། ཚ་སོ་ཨ་ནི་ཆིན་ཙི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ད་ཡིན་ན་དེ་མོ་བེལ་ཉེ་འདུག་ཨོ་ཁེ་ཨ་ནི། པ་ལ་ཉེ་འདུག་ད་ཡིན་སབ་སི་ཀ་རའིབ་འདུག་སབ་སི་ཀ་རའིབ་མ་ཤ་ཡ་དེ་ཁོ་ཚེ། ཅོ་ཅོ་ཅོ་ཅོ། ཡོད་པ་རེད་སབ་སི་ཀ་རའིབ་ཡོད་པ་རེད། ཡོད་པ་རེད་ད། སབ་སི་ཀ་རའིབ་ཡོད་པ་རེད། ཅོ་ཤེ། མོ་བེལ་བཏང་ན་དེ་ཡིན་ཨམ་ཅོག་གི་ཡོད་རོ་དེ་མི་འདུག་ཨེར་པོ་མི་འདུག་ཅི་ནས་ཤེ། དེང་སང་ཅ་ཅ་དེང་སང་ཅ་ཅ་བེ་ལི་མར་ལ་ས། རྗེས་ཕྱིས་སུ་ཨམ་ཅོག་གི་ཡོད་རོ་མི་འདུག་གས་ཨམ་ཅོག་གི། ཅི་ནས་ཤེ། ཅི་ཟེར་པ་ལ་ཨམ་ཅོག་གི་གོ་ལེ། ང་ད་ཡོད་དེ་ཡིན་ན་ཡང་ཁོ་ཐོབ་ཐང་ཡིན་ན་ལེན་དགོས་ར་མེད། ཨམ་ཅོག་གི་ཡོད་མ་ཡོད་ན་ད་ལོས་དེང་སང་མི་འདུག་ཡ། ཨམ་ཅོག་གི་ཡོད་མི་འདུག་ཐོབ་ཐང་ཡིན་ན་དེ་ང་ལ་ཡོད་དེ་ང་རང་ཡོད་དེ། ངས་གཞན་པ་གོ་འདུག་གཞན་པ་གོ་འདུག་ཚང་མ་ཨ་མ་ཧ་ལ་ལས་སྔོན་མ་ཚ་འོ་ཚོ། ངས་ཐུགས་སྤྲོ་བྱུང་ཡིན་རེ་བ་ཡོད། ཞག་རོ་ཨ་ནི་ཞུ་ཉ་དེ། འདི་ཆུ་ཡིན་ལ་འདྲེས་པ་འདི་དང་། Bye bye and thank you for watching. ཨ་ནི་དེ་ནི་མཇལ་ཡོང་། Bye bye. Bye bye. Bye bye. ཐུགས་རྗེ་གནང་། སྦྱིན་བདག་ལགས་ཐུགས་རྗེ་གནང་།